ཐོག་མར་དེ་ལ་རྒྱ་ནག་གཞུང་གི་ཁྲིམས་ལུགས་ལྟར་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་གྱི་ཆེད་དུ་ཞུ་གཏུག་ལས་འགུལ་སྤེལ་མཁན་སྐྱེ་རྒུ་མདོ་ནས་ཡིན་པའི་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་ནས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་དེའི་སྐོར་ལ་གྲོས་གླེང་ཞུ་གི་ཡིན། གྲོས་གླེང་དེའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་མཚོ་མོ་ལགས་ལ་འཚམས་འདྲི་ཞུ་གི་ཡོད། ཚེ་རིང་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་དེ་ལ་ཡ་ཨ་མི་རི་ཀའི་ནིའུ་ཡོག་དུས་བབ་གསར་འགྱུར་ཁང་གིས་བོད་མི་ཞིག་གི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་ཞེས་པའི་བཀྲ་ཤིས་དབང་ཕྱུག་ལགས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་དུ་རྒྱ་ནག་གཞུང་ལ་ཞུ་གཏུག་གི་ལས་འགུལ་སྤེལ་རྩིས་གནང་པའི་དམིགས་བསལ་གྱི་བརྙན་པར་ཞིག་བཟོས་ཏེ་བསྟན་འདུག་ང་ཚོ་འདི་མར་ཅིག་སྤྱན་འབུལ་ཞུ་གི་ཡིན། 你好，请问是那个中央电视台的焦点访谈节目吗？ 啊，栏目热线有什么事情？ 因为我们整个藏区的学校的话，从小学到初中、高中，它的在 ལགས་སོ། ད་ད་ལྟ་གོང་ལ་ཡ་བརྙན་པར་འདིའི་ནང་ལ་ཡ་དགུང་ལོ་30ལ་ཕེབས་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་དབུས་བརྙན་འཕྲིན་ལས་རིམ་ཁང་ལ་ཁ་པར་བཏང་རྗེས་ང་ཚོའི་བོད་ཀྱི་ས་ཁུལ་ཡོངས་རྫོགས་ཀྱི་ནང་ལ་ཡ་སློབ་གྲྭ་ཆུང་བ་ནས་འབྲིང་བ་དང་མཐོ་རིམ་བཅས་ཀྱི་ནང་སློབ་ཚན་མང་པོ་ཡོད་པའི་ནང་ནས་གཅིག་མ་གཏོགས་བོད་ཡིག་ནང་ལ་ཡ་ཡོད་མ་རེད། དེ་ང་ཚོའི་མི་རིགས་ཤིག་གི་ངོས་ནས་ཞུས་པ་ཡིན་ན་སྐད་ཡིག་རྩ་མེད་འགྲོ་གཞི་ཞིག་ཆགས་ཀྱི་འདུག་བྱས་ཙང་དེའི་ཐད་ལ་ཡ་ང་རྒྱ་ནག་གཞུང་ལ་ཡ་ཞུ་གཏུག་བྱེད་རྩིས་ཡོད། ཀྲུང་དབྱང་བརྙན་འཕྲིན་ཁང་གི་འབྲེལ་ཡོད་མི་སྣ་ཚོས་གནས་ཚུལ་དེ་གསར་འགྱུར་གྱི་ཐོག་ལ་ཡ་བཀོད་ཐུབ་ཀྱི་རེད་པས། ངའི་མིང་ལ་ཡ་བཀྲ་ཤིས་ཟེར་གྱི་ཡོད་ཅེས་གསུངས་པའི་གནས་ཚུལ་ཅིག་རེད། ཚེ་རིང་མཚོ་མོ་ལགས། ད་ང་ཚོས་དེའི་རྗེས་ལ་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། སྤྱི་ཟླ་དང་པོའི་ཚེས་27ཉིན་ཀ་དེ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་དངོས་སུ་བཀག་ཉར་བྱས་པའི་གནས་ཚུལ་དེ་འདྲ་ཐོན་ཤག་ད་ལྟ་བར་དུ་ད་ཁོང་གི་གནས་ཚུལ་ག་པར་ཡོད་མེད་དང་དེ་འདྲའི་གོ་ཡ་མེད་པའི་གནས་ཚུལ་དེ་འདྲ་ཅིག་གསུངས་བཞུགས་འདུག་རྣམ་པ་ཚོ་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་ནས་དེའི་སྐོར་ལ་ག་རེ་ག་རེ་གསན་གནང་ཡོད་ན། ཁོང་ད་དུང་གར་སོང་ཆ་མེད་ཅིག་གནས་སྟངས་འོག་ལ་ཡིན་ན། ལགས། ད་སྤྱིར་བཏང་ནས་ང་ཚོ་ད་ལྟ་ཨ་རིའི་ནིའུ་ཡོག་ལ་རྟེན་གཞི་བྱས་པའི་གི་ད་གསར་ཤོག་དེ་ནས་ང་ཚོ་གནས་ཚུལ་ཅིག་བྱུང་ཡོད་རེད། བཀྲ་ཤིས་དབང་ཕྱུག་ལགས་ཁོ་རང་སྐོར། ད་གསར་ཤོག་དེའི་གི་གསར་འགོད་པ་རེ་གཉིས་ཅིག་གིས་ཁོ་རང་ཚོ་རྒྱ་ནག་ནང་ལོགས་ལ་སྐབས་དེ་དུས་ཁོ་རང་ཚོ་ཕྱག་ལས་གནང་བའི་སྐབས་སུ་ཨ་ནི་འདུག་སེ་བྱས་ནས་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ལ་འབྲེལ་བ་བྱུང་བྱས་གང་བྱས། ད་ལྟ་འཇུ་བཟུང་དང་བཀག་ཉར་བྱེད་རྒྱུ་དེ་ང་ཚོ་གནས་ཚུལ་དེ་གསར་ཤོག་ད་ག་རང་ནས་ང་ཚོ་བྱུང་ཡོད་རེད། དེ་ལས་ལྷག་ད་ལྟ་གནས་ཚུལ་གསར་བ་དེ་འདྲས་ད་ལྟ་རག་ཡ་དཀའ་ལས་ཁག་པོ་ཞེ་པོ་འདུག་སྤྱིར་བཏང་ནས་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ད་ང་རང་ཚོ་དེ་ལ་ཅིག་ཚགས་པར་ད་ཅིག་ཆེན་པོ་ཅིག་ནང་ལ་གནས་ཚུལ་ཐོན་དུས་ཙམ་པ་ལ་བོད་མི་ཅིག་ཨ་ནི་རྦད་ད་སྤྱི་ཟླ་དང་པོའི་གི་27ནས་ད་ད་བར་དུ་གར་སོང་ཆ་མེད་ལབ་ནས་ལབ་དགོས་འདུག་ད་གང་བྱས་ད་འཇུ་བཟུང་བྱས་ནས་ད་ག་པར་ཡོད་མེད་དེ་ཚོ་གནས་ཚུལ་ཁོ་རང་མེད་དེ་ཟླ་བ་གཉིས་གསུམ་འདི་སྤྱིར་བཏང་ནས་ད་ང་ཚོ་ཅིག་བོད་ནང་ལོགས་ལ་དཀའ་ངལ་དེ་ཚོ་སྒང་ལ་ཉམས་ཞིབ་བྱེད་དེ་འདྲ་ཅིག་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྒང་ལ་ཅིག་ང་ཚོ་གནས་ཚུལ་དེ་ཚོ་ལྟ་བསྡད་དུས་ཙམ་པ་ལ། ཟླ་བ་གཉིས་གསུམ་དེ་ཚོ་ཧ་ཅང་གི་ད་ག་ལབ་དགོས་རེད། རྒྱུན་ལྡན་འདྲ་བོ་ཞིག་རེད། དེ་ཚོ་ཧང་སང་ཡ་གི་གལ་མེད་སྐྱོ་ཅིག་ཆགས་ཡོད་རེད། ད་འདི་ག་ཟིག་གི་ད་བོད་ནང་ལོགས་ལ་ཛ་དྲག་འདི་ག་ཟིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཟླ་བ་6ལབ་ཡ་དེ་འདྲ་དང་ད་ལོ་གཅིག་ལབ་ཡ་དེ་འདྲ་དེ་འདྲ་བྱས་ནས་བཀག་ཉར་བྱས་བྱས་ནང་མི་སྤུན་ཀྱག་གིས་ཁོ་རང་ག་པར་ཡོད་མེད་ཧ་མ་གོ་ཡ་དེ་ཚོ་དཔེ་ཁོ་རང་ད་རྒྱུན་ལྡན་འདྲ་བོ་ཆགས་བསྡད་དུས་ཙམ་པ་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཆ་བཞག་པ་ཞིག་ད་ད་ལྟ་སྤྱི་ཟླ་2པ་3པ་ད་ལྟ་ཚར་རྒྱུ་རེད་བ། ད་དཔེ་ཟླ་བ་2ལྷག་འདྲ་བོ་ཞིག་མ་ཞིག་མ་འགྲོ་དུས་ཙམ་པ་ལ། ཏན་ཏན་ང་ཚོ་ལྟེ་གནས་ཁང་ངོས་ནས་ད་ད་བར་དུ་ང་ཚོ་གི་གནས་ཚུལ་འདི་ཚོ་ལྟ་བསྡད་དུས་ཙམ་པ་ལ་ད་དུང་ཁོ་རང་བཀག་ཉར་བྱས་བྱས་དྲི་རྩད་བྱས་པའི་སྒང་ལ་རེད་ལབ་ནས་ཞུ་ཡས་ཡིན། ང་ཚོ་ད་ག་རང་བསམ་གྱི་འདུག་ཨ་ནི་བཀག་ཉར་བྱས་པའི་སྐབས་དུ་ད་ང་ཚོ་སེམས་འཚབ་ཆེ་ཤོས་དེ་ད་ལྟའི་ངོས་ལ་ད་ཁ་ཡོད་ལག་ཡོད་ཀྱི་ང་ཚོ་སེམས་འཚབ་བྱེད་ཡས་དེ་ཨ་ནི་བཀག་ཉར་བྱས་པའི་སྐབས་དུ་ཨ་ནི་ཅིག་དྲི་རྩད་བྱེད་ཡ་དང་ཉེས་རྡུང་བཏང་ཡ་དང་ཨ་ནི་མནར་གཅོད་བྱེད་ཡ་དང་ད་སྐབས་དེ་དུས་ཙམ་པ་ལ་སེམས་ཁམས་དང་ད་གཟུགས་པོ་གཉིས་ཀ་ལ་ད་དཀའ་ངལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་དེ་དུས་ཨ་ནི་ཅིག་མི་མང་པོ་ཅིག་ཁ་ཤས་ཅིག་ནད་པ་ཆགས་འགྲོ་ཡ་དང་རྦད་ཁོ་རང་ན་ཚ་སྡུག་ཅག་དེ་འདྲ་ཕོག་ཡ་དང་ཨ་ནི་ཅིག་གྲོངས་འགྲོ་ཡ་དེ་འདྲའི་གི་གནས་ཚུལ་ཆགས་ཀྱི་ཡོད་རེད་ལགས། ལགས་སོ། ད་ད་ལྟ་ཨ་མི་རི་ཀའི་ནིའུ་ཡོག་དུས་བབ་ཀྱི་བརྙན་པར་འདི་ཁྱོན་བསྡོམས་པས་སྐར་མ་9ཙམ་འདུག་ཡིན་ནའི་ང་ཚོས་ད་ལྟ་པར་སྐྲུན་བདག་དབང་གི་རྐྱེན་པས་ཆ་ཚང་ཅིག་ད་རིང་དེ་སྤྱན་འབུལ་ཞུ་ཡ་མི་འདུག་ཡིན་ནའི་དྲ་རྒྱའི་ཐོག་ལ་ཡ། ནིའུ་ཡོག་དུས་བབ་ཀྱི་དྲ་རྒྱའི་ཐོག་ལ་ཡ་བཀྲ་ཤིས་དབང་ཕྱུག་ལགས་སུ་བསྐྱོན་པ་ཡིན་པ་ཡིན་ན། ཆ་ཚང་གཟིགས་ཡ་ཡོད་པ་དེ་འདྲ་ཅིག་རེད་ཤག་ཨ་ནི་བརྙན་པར་འདིའི་ནང་ལོགས་ལ་ཡ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་རྒྱ་ནག་གི་གསར་འགྱུར་ཁང་དང་དེ་ནས་ཨ་ནི་ཁྲིམས་བཟོ་ལས་ཁུངས་ལ་ཞུ་གཏུག་བྱེད་ཡག་གི་བརྒྱུད་རིམ་མང་པོ་ཅིག་འདི་ནང་བྲིས་གནང་ཤག་ལབ་ནས་བསྟན་གནང་གི་འདུག་ཨ་ནི་ད་ག་ནང་བཞིན་ད་ཁོ་རང་གི་ག་རེ་ཟེར་རེད། ད་བོད་ནང་ལོགས་ཀྱི་གནས་ཚུལ་གཞན་དག་ཡང་མང་པོ་ཅིག་འགྲེལ་བཤད་གནང་གི་འདུག་ ཚེ་རིང་མཚོ་མོ་ལགས། ད་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནང་ཕྱོགས་དེ་རྒྱ་ནག་གི་ཁྲིམས་རང་ནང་ག་རེ་ཡོད་པ་ད་གའི་ཐོག་ནས་ཕེབས་བྱས་རྩོད་པ་སྐྱོན་ཡག་གི་ཐབས་ཤེས་གནང་བ་དེ། ཁྲིམས་གཏུག་བྱེད་ཡག་ཐབས་ཤེས་གནང་བ་དེ་དེ་སྔ་བྱུང་མྱོང་མེད་པའི་ཡང་གནས་ཚུལ་གསར་པ་ཅིག་གནང་སྟངས་གསར་པ་ཅིག་གཟིགས་ཀྱི་ཡོད་ན་མེད་ན། ད་སྤྱིར་བཏང་ནས་གསར་པ་ལབ་ནས་ཁོ་རང་དང་པོ་རེད་ལབ་ནས་བཤད་ན་ཡང་ཏག་ཏག་ཞིག་བསྡད་ཀྱི་མི་འདུག་ལབ་ནས་ཞུ་ཡས་ཡིན། དཔེར་ན་ཆ་བཞག་ན་འདིའི་སྔོན་ལ་དཔེར་ན་ཟླ་ཉིན་ལོ་ང་ཚོའི་ལྟེ་གནས་ཁང་ངོས་ནས་དེབ་ཅིག་བཏོན་རེད། བོད་ནང་ལོགས་ལ་ད་ལྟ་རྩོམ་པ་པོ་ཁོ་རང་ད་ལྟ་འདི་ལྷ་ལྡན་ལགས་ཁོ་རང་གིས་དེབ་ཅིག་རྩོམ་ཡོད་རེད། འདི་ང་ཚོས་ཀྱི་ཕྱི་ལོགས་ལ་བོད་ནས་ཕྱི་ལོགས་ལ་འདུག་སེ་འཁྱེར་ཡོང་བྱས། ཨ་ནི་གང་བྱས་ང་ཚོས་ཟླ་ཉིན་ལོ་ཨིན་ཇི་ནང་ལ་བསྒྱུར་བྱས་འདི་བཏོན་རེད། འདི་ནང་ལོགས་ལ་དེབ་འདི་མིང་ལ་ཏུང་གོའི་ཁྲིམས་གཏུག་ཟེར། ད་འདི་ནང་ལོགས་ལ་གཙོ་བོ་འདི་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་གིས་བྱེད་ཡ་ད་ག་རང་ག་ལ་ཨ་ནི་འདི་ལྷ་ལྡན་ཁོ་རང་གིས་འདུག་སེ་བྱས་ནས་འགྲེལ་བརྗོད་གནང་གི་འདུག་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་ད་ང་ཚོས་ཀྱི་སྤྱིར་བཏང་ནས་དམ་དྲག་ཆེན་པོ་རེད། དཀའ་ངལ་ཆེན་པོ་རེད། འགྲོ་བ་མིའི་ཐོབ་ཐང་དང་ད་ག་ནས་ཆབ་སྲིད་ཀྱི་དབང་ཆ་དེ་འདྲ་གང་ཡང་མེད་པ་དང་ཁོར་ཡུག་དང་མང་པོ་ཅིག་གནད་དོན་ཡོད་རེད། ཡིན་ནའི་ད་ང་ཚོ་དྲག་པོའི་ལམ་ལ་འགྲོ་ན་ཡོང་ཡ་ཁོ་རང་ཡོད་མ་རེད། ཡིན་ནའི་ང་ཚོས་ཀྱི་ཅིག་ད་རྒྱ་ནག་གི་ཁྲིམས་ཡོད་རེད་བ། རྩ་ཁྲིམས་དང་ད་ག་ནང་བཞིན་གྱི་རྒྱ་ནག་གི་གྲངས་ཉུང་མི་རིགས་སྒང་ལ་ལོགས་ཀ་གི་ཁྲིམས་དང་རང་དབང་ཐོབ་ཐང་མང་པོ་ཅིག་བཟོས་ཡོད་ལབ་འདུག་སེ་བཀོད་བཞག་ཡོད་རེད། དེ་གས་དེ་ང་ཚོས་ཀྱི་བེད་སྤྱོད་བྱས་བྱས། ཨ་ནི་ད་ག་ནང་བཞིན་ཁོ་རང་གི་ཨ་རིའི་ནང་ལོགས་ལ་མི་རིགས་ནག་པོ་གི་ཁོ་རང་ཚོ་དཀའ་ངལ་འཕྲད་དུས་ཙམ་པ་ལ་ཨ་ནི་ཌོག་ཊར་སྐུ་ཞབས་ད་ལྟ་མར་ཊིན་ལུ་ཐར་ཀིང་ཁོ་རང་གིས་འདུག་སེ་བྱས་ནས་ཅིག་ཕྱག་ལས་གནང་རྒྱུ་དང་དེ་འདྲའི་ལས་ཁོ་རང་གིས་འདུག་སེ་བྱས་ནས་དཔེ་བཞག་བྱས། གང་ཅི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནང་རྒྱུ་དེ་ད་དངོས་སུ་དོད་པོ་ཅིག་ཐོག་ནས་ཨ་ནི་ཅིག་གསར་ཤོག་ཅིག་འཛམ་བུ་གླིང་ནང་ལོགས་གསར་ཤོག་ད་གྲགས་ཅན་ཅིག་གིས་ཨ་ནི་ཁོ་རང་སྒང་ལ་འདུག་སེ་བྱས་ནས་ལོ་རྒྱུས་དེ་ཚོ་མར་ཁྱབ་བསྒྲགས་བྱས་བྱས་དྲིལ་བསྒྲགས་བྱས་བྱས་དེ་འདྲས་བྱེད་རྒྱུ་དེ་ད་དང་པོ་རེད་ལབ་ནས་འགྲིག་གི་འདུག་བསམ་གྱི་འདུག་ཨ་ནི་འདིའི་སྔོན་ལ་བོད་ནང་ལོགས་དཔེར་ན་ཆ་བཞག་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་འདྲ་ཆ་བཞག་ན་ད་འདུག་སེ་བྱས་ནས་ཁོ་རང་འདུག་སེ་བྱས་ནས་སྐུ་དགོངས་པ་རྫོགས་རེད། ཨ་ནི་སྐབས་དེ་དུས་ཙམ་པ་ཁོ་རང་བཙོན་ཁང་ནང་ཡོད་དུས་ཀྱི་ཁོ་རང་གི་ནང་མི་དེ་ཚོ་ལོ་ཐེངས་མ་མང་པོ་ཅིག་ཨ་ནི་པེ་ཅིང་ལ་འདུག་རྒྱལ་ས་ལ་འགྲོ་བྱས། རྒྱ་ནག་གི་རྒྱལ་ས་ལ་འགྲོ་བྱས་ཞུ་གཏུག་རྒྱག་ག་འགྲོ་ཡོད་རེད། ཨ་ནི་ཞུ་གཏུག་རྒྱག་དུས་ཙམ་པ་ལ་ཁོ་རང་ཚོ་གི་ཐལ་བ་གང་ཡང་བཤད་ཀྱི་ཡོད་མ་རེད། ཅི་འདྲ་ཕྱི་ལོགས་ཀྱི་ཁྲིམས་དང་དེ་འདྲ་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད། རྒྱལ་ཁབ་ནང་ལོགས་ལ་རྒྱ་ནག་གཞུང་གིས་ཨ་ནི་མི་སེར་ལ་ཨ་ནི་རྩ་ཁྲིམས་ནང་ལོགས་ལ་རང་དབང་དང་ཐོབ་ཐང་ཅིག་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་ཁོ་ཚོས་བེད་སྤྱོད་བྱས་བྱས། དཔེར་ན་ཆ་བཞག་ན་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཆ་བཞག་ན་སྐད་ཡིག་གི་ཐོབ་ཐང་ཡོད་ཟེར་ནས་བཤད་ཀྱི་ཡོད་རེད། གྲངས་ཉུང་མི་རིགས་ཚང་མ་འདི་ཐོབ་ཐང་འདི་ཨ་ནི་རྩ་ཁྲིམས་ནང་ལ་བཤད་རྒྱུ་དེ་འདི་སྲུང་བརྩི་བྱེད་ཡ་ཅིག་ང་ཚོས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། མ་གཞི་གི་བཀྲ་ཤིས་དབང་ཕྱུག་ལགས་ཐལ་བ་གང་ཡང་བཤད་ཀྱི་ཡོད་མ་རེད། བྱས་ཙང་འདི་གས་དེ་ཨ་ནི་ཅིག་ང་རང་ཚོ་ལྟེ་གནས་ཁང་ངོས་ནས་ཀྱི་ད་ལོ་གཉིས་གསུམ་ཞིག་འགྲོ་སོང་། འདི་ག་ལ་ང་ཚོས་ཀྱི་ཅིག་ཤུགས་ཅིག་རྒྱག་ཐུབ་ན་ཏན་ཏན་ང་ཚོ་ཡང་ཅིག་རེ་བ་ཅིག་མེད་ན་བསམ་གྱི་འདུག་ང་རང་ཚོ་ཅིག་བཟང་ཕྱོགས་ཐོག་ནས་འགྱུར་བ་ཅིག་ཐེབས་ཡ་ལ། རྒྱ་ནག་ནང་ལོགས་ལ་འདྲ་བོ་ཆ་བཞག་པ་ཞིག་ན་ད་ལྟ་འདིའི་གི་ད་ལྟ་ཁྲིམས་ལམ་ལུགས་ཐོག་ནས་ཨ་ནི་ཅིག་ཐོབ་ཐང་བརྩི་བ་དང་དེ་ཚོ་ཤུགས་ཆེན་པོ་ཅིག་ཁྱབ་བསྡད་ཤག་ལགས། རེད་ཤག་ཨ་ནི་ད་ལྟ་བོད་པ་ཁོང་ཚོ་འདྲ་བ་ཚོས་ད་རྒྱ་ནག་གི་ཁྲིམས་ལ་འགྲོ་ལུགས་ལྟར་གྱི་ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཡིན་ན་འདྲ། བོད་ནང་གི་དཀའ་ངལ་མི་འདྲ་བ་མང་པོ་ཅིག་གི་ཐོག་ལ་ཡ་ཐོབ་ཐང་རྩོད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ནའི། རྒྱ་ནག་གི་ད་ཁྲིམས་ནང་ལོགས་ལ་ཡ་མི་རིགས་ཚང་མ་འདྲ་མཉམ་དང་ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་སྐད་དང་ཡི་གེ་སྲུང་སྐྱོབ་ཀྱི་ཐོག་ལ་ཡ་ཐོབ་ཐང་འདྲ་མཉམ་ཡོད་པ་བཤད་བཞིན་དུ། ཁོ་ཚོའི་དཀའ་སྡུག་འདི་གའི་དང་ཞུ་གཏུག་འདི་གའི་ལ་མ་ཉན་ཏེ། བོད་མི་མང་པོ་ཅིག་གིས་མུ་མཐུད་ནས་རྒྱ་ནག་གི་ཁྲིམས་ལ་ཡིད་ཆེས་མེད་པ། གནས་སྟངས་འདི་ཤུགས་ཆེ་རུ་འགྲོ་གི་རེད་སྒོམ་གནང་གི་འདུག་དེའི་དཀའ་ངལ་འདི་ཆེ་རུ་ཆེ་རུ་འགྲོ་ས་མ་རེད་པས། ལགས་འོ། ད་ད་ལྟ་ད་རྒྱ་ནག་གཞུང་གིས་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ཕྱི་ལོགས་ལ་ད་རྣམ་པ་ག་འདྲས་ཅིག་སྟོན་གྱི་ཡོད་ནའི་རེད། ཅིག་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་ཆགས་ཡོད་རེད། ཏན་ཏན་ཆགས་ཡོད་རེད། དམག་གི་ད་སྟོབས་ཐོག་ནས་ཡིན་ནའི་གི་ཤུགས་ཆེན་པོ་ཆགས་ཡོད་རེད། ཡིན་ནའི་གང་ཅི་རྡོག་རྡོག་སྐད་ཆ་འདི་ག་རེ་རེད་ལབ་ཞུ་བ་རེད་ཞེ་ན། རྒྱ་ནག་མི་མང་གིས་རྒྱ་ནག་གཞུང་ལ་ཡིད་ཆེས་ཡོད་མ་རེད། ད་འདི་གསལ་བོ་རེད་བསམ་གྱི་འདུག་ད་ད་ལྟ་ཅིག་འདུག་སེ་བྱས་ནས་ཡིན་མདོག་མདོག་བསྡད་བསྡད་ཡ་དེ་ཁོ་མ་བསྡད་རང་བསྡད་འདྲ་བོ་ཅིག་ཁོ་དཔལ་འབྱོར་དང་མང་པོ་ཅིག་ཁེ་ཕན་གྱི་ཡང་འདི་ཁོ་ཤོར་འགྲོ་ཡ་དང་དེ་འདྲས་ཀྱི་ཡང་ཁོ་རང་ཚོ་དཀའ་ངལ་ཞིག་ཐོག་ཅིག་གང་ཅི་རྒྱ་ནག་ནང་ལོགས་ལ་ད་ལྟ་ཅིག་རྩོད་ལེན་བྱེད་ཡ་དང་། ད་ཅིག་སོ་སོ་ཁྲིམས་བེད་སྤྱོད་བྱས་བྱས་ཨ་ནི་རང་དབང་དང་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་ཚོ་རྩོད་ལེན་བྱས་ད་འདི་གས་འདི་ཏན་ཏན་ཤུགས་ཆེ་རུ་འགྲོ་ཡ་རེད། ལོ་ཁ་ཤས་ཅིག་སྔོན་ལ་ང་ཚོས་ལྟ་བར་ཕྱིན་ན་དཔེར་ན་ཆ་བཞག་ད་ལྟ་ཧ་ཅང་གི་ཤུགས་ཆེན་པོ་ཆགས་ཡ་རེད། འདི་རྐྱེན་གྱིས་ཨ་ནི་ཟླ་ཉིན་ལོ་སྤྱི་ཟླ་7་པ་ནང་ལོགས་ལ་ང་ཚོས་ཀྱི་ད་དཔེ་ཆ་ཕལ་ཆེར་ན་མཐོང་ཡོད་རེད། རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཁྲིམས་རྩོད་པ་བརྒྱ་ཕྲག་ལྷག་ད་300་སྐད་ཆ་བཤད་དགོས་ར། འདི་དང་དེ་འདྲའི་ལས་བྱེད་དང་ཁོ་རང་ཚོ་ངོ་ཤེས་མ་མང་པོ་ཅིག་འཇུ་བཟུང་ བཙན་ཁྲིད་བྱེད་ཡ་དང་ད་ག་ནང་བཞིན་གར་སོང་ཆ་མེད་འགྲོ་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་དེ་དེ་ད་ཏན་ཏན་རྒྱ་ནག་གཞུང་གིས་འདི་ལ་ཉེན་ཁ་ཅིག་ཡོད་པ་མཐོང་གི་ཡོད་རེད། བྱས་ཙང་འདི་དྲག་གནོན་བྱེད་ཡ་འདི་ཁོ་རང་གི་ཅིག་ང་རང་ཚོ་ངོས་ནས་ཅིག་ལྟ་བ་རེད་ཟེར་ན་འདི་ནང་ལོགས་ལ་ཏན་ཏན་ནུས་པ་ཅིག་ཐོན་གྱི་ཡོད་པ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། འདི་ནུས་པ་ཐོན་གྱི་ཡོད་ཙང་རྒྱ་ནག་གཞུང་གིས་འདི་ག་ཤུགས་ཆེན་པོ་ཐོག་ནས་དྲག་གནོན་བྱེད་དགོས་ཡ་ད་རྦད་ཁོ་ར་ད་བར་དུ་ད་རྦད་ལོ་30་ནང་ལོགས་ལ་རྦད་མཐོང་མ་མྱོང་མཁན་གྱི་ད་རྒྱ་ནག་གཞུང་གིས་དེ་འདྲའི་དྲག་གནོན་བྱེད་ཡ་དེ་འདྲ་འདི་ཡོངས་གྲགས་ཆགས་ཡོད་རེད། བྱས་ཙང་ཏན་ཏན་འདི་ལ་ནུས་པ་ཡོད་རེད་ལབ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་ལགས། ལགས་སོ། ད་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཆ་བཞག་པ་ཡིན་ན། ད་བོད་ནང་གི་གཞོན་སྐྱེས་ཡིན་ནའི་འདྲ། མི་མང་མང་ཚོགས་ཀྱི་ཁྲོད་དུ་ཡིན་ནའི་འདྲ། སྐད་ཡིག་ཉམས་རྒུད་འགྲོ་གི་ཡོད་པའི་བློ་འཚབ་ཤུགས་ཆེན་པོ་ཅིག་དེ་སྔ་ནས་གནང་བཞིན་པ་རེད། ལྷག་པར་དུ་2010་ལོ་ལ་ཡ་ད་ཨ་མདོའི་གི་ཆབ་ཆའི་ནང་ལོགས་ལ་ཡ་སློབ་ཕྲུག་ཁྱོན་ཆེན་པོ་ཅིག་གིས་ད་སྡེབ་གཅིག་ལ་ཐོན་བྱས། སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་སྐད་འབོད་བྱས་པ་དེ་འདྲའི་གི་གནས་ཚུལ་ཡིན་ན་བྱུང་བྱས་གསར་འགྱུར་ཐོག་ལ་ཡིན་ནའི་ཁྱབ་ཆེན་པོ་ཅིག་ཁྱབ་བསྡད་སོང་། དེ་ཡིན་ནའི་ད་མི་མང་པོ་ཅིག་སྡེབ་ཏུ་སྤེལ་བའི་ལས་འགུལ་ཅིག་ཆགས་འགྲོ་གི་ཡོད་རེད་བ། ད་སྤྱིར་བཏང་ནས་ད་ག་ཚོད་རེད། བོད་ནང་ལོགས་ལ་ཡ་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་དོ་སྣང་བྱེད་མཁན་དང་ལས་འགུལ་སྤེལ་མཁན། ལྷག་པར་དུ་དེང་སང་གཞོན་སྐྱེས་མང་པོ་ཅིག་གིས་དྲ་རྒྱའི་སྒང་དུ་བ་ལ་སྐད་བཤད་དུས་ག་དུས་ནས་བོད་སྐད་རྒྱག་དགོས་རེད་ཟེར་ཡག་གི་གནས་སྟངས་དེ་འདྲ་ཤུགས་ཆེན་པོ་ཅིག་སྔར་ལས་ལྷག་པ་ཅིག་ཡོང་བསྡད་ཀྱི་འདུག་ཚེ་རིང་མཚོ་མོ་ལགས་ཀྱིས་ད་ག་ཚོད་རེད། སྤྱིར་བཏང་གི་བོད་ནང་ལོགས་ལ་ཡ་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡ་ད་ལས་འགུལ་སྤེལ་མཁན་མང་རུ་ཕྱིན་པའི་ཚོར་སྣང་ཅིག་ཡོང་གནང་གི་ཡོད་ན། དེའི་ཐོག་ལ་ཐོབ་ཐང་ཁྲིམས་ཀྱི་ཐོག་ནས་ཐོབ་ཐང་རང་བཟུང་བྱས་རྩོད་པ་སྐྱོན་ཡ་དེ་ཚོའི་ཐོག་ལ་ད་དུང་ཐབས་ལམ་ད་རྒྱལ་སྤྱིའི་འགྲོ་ལུགས་དང་བྱས་པ་ཡིན་ན་རྒྱ་ནག་གཞུང་ནས་སུན་གཙེར་ག་རེ་ག་རེ་ཞུ་དགོས་ཀྱི་རེད། དངོས་གནས་བྱས་པ་ཡིན་ན། ལགས། ད་སྤྱིར་བཏང་ནས་སྐད་ཡིག་ལབ་དུས་ཙམ་པ་ལ་ད་མི་རིགས་གཅིག་ཡིན་ནའི་རེད། རྒྱལ་ཁབ་གཅིག་ཡིན་ནའི་རེད། ད་གཙོ་བོ་དེ་མི་རིགས་གཅིག་གནས་དགོས་ཡོད་ན་རིག་གཞུང་ཡིན་ནའི་རེད། འདི་གནས་དགོས་ཡོད་ན་སྐད་ཡིག་འདི་གཞི་རྩ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་རྒྱ་ནག་གཞུང་གིས་ད་ལྟ་དྲག་གནོན་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་ད་དམིགས་བསལ་གྱིས་ད་བོད་ནང་ལོགས་འདྲ་བོ་ཆ་བཞག་པ་ཞིག་ན། སྐད་ཡིག་སྲུང་སྐྱོབ་ལབ་དུས་རྒྱལ་ཁབ་གཞན་པ་ཅིག་ལ་ན་སྐད་ཡིག་སྲུང་སྐྱོབ་དང་དེ་འདྲའི་ལས་འགུལ་སྤེལ་བ་ཞིག་ན་འདི་ལ་རྦད་ཁོ་ར་ཉེན་ཁ་གལ་བརྩི་གི་ཡོད་མ་རེད་མང་ཆེ། ད་ཡིན་ན་རྒྱ་ནག་གཞུང་གིས་ཨ་ད་བརྩི་ཡས་འདི་གནད་འགག་འདི་ཆབ་སྲིད་ཀྱི་རྐྱེན་གྱིས་ཨ་ནི་ཅིག་བོད་ནང་ལོགས་ལ་ཁོར་ཡུག་སྲུང་སྐྱོབ་ཡིན་ནའི་རེད། ད་ག་ནང་བཞིན་སྐད་ཡིག་སྲུང་སྐྱོབ་བྱེད་ཡས་ཡིན་ནའི་རེད། ཨ་ནི་ཅིག་སོ་སོའི་གི་རྩ་བའི་བླ་མ་ལ་སོ་སོའི་གི་དད་པ་བྱེད་ཡས་ཡིན་ནའི་འདི་གས་ཚང་མ་འདི་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་ཨ་ནི་ཆབ་སྲིད་ཀྱི་ཁ་བྲལ་གྱི་ལས་འགུལ་རེད་ལབ་ཡ་དང་དེ་འདྲ་ཞྭ་མོ་གང་བྱུང་མང་བྱུང་ཅིག་གཡོགས་བཞག་དུས་ཙམ་པ་ལ་མང་པོ་ཅིག་འགུལ་སྐྱོད་རྒྱག་ཡ་མེད་པ་ཅིག་བཟོས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་བོད་ནང་ལོགས་ལ་ཉེ་བའི་ད་2008་ལོ་ནས་ང་ཚོ་ཅིག་ལྟ་བསྡད་དུས་ཙམ་པ་ལ་ཨ་ནི་སྒེར་གྱི་ཨ་ནི་མི་མང་ནང་ལོགས་ལ་དམངས་ནང་ལོགས་ལ་ང་ཚོ་བོད་ནང་ལོགས་ལ་ཨ་ནི་སྐད་ཡིག་ཐོག་ལ་སེམས་འཚབ་བྱེད་ཡ་དེ་ཧ་ཅང་ཤུགས་ཆེ་རུ་འགྲོ་ཤག་འདི་ཏན་ཏན་ད་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་རྐྱེན་གྱིས་འདི་ཐད་ཀར་འབྲེལ་བ་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་ད་ལྟ་ཁོང་ཚོ་སྐད་གཉིས་ཀྱི་སློབ་གསོ་དང་དེ་འདྲའི་སྲིད་ཇུས་མང་པོ་ཞིག་བཏང་གི་ཡོད་རེད། འདི་སྲིད་ཇུས་བ་ལ་བོད་སྐད་འདི་ཨ་ནི་ཅིག་ཉམས་ཆག་ཤུགས་ཆེན་པོ་འགྲོ་བྱས་ཨ་ནི་རྒྱ་ཡིག་རྒྱ་སྐད་དེ་ལ་ཁོང་ཚོ་གི་མཐོང་ཆེ་སྤྲད་བྱས་ཨ་ནི་རྩ་ཁྲིམས་ནང་ལོགས་ལ་ང་ཚོ་ལྟ་བར་ཞིག་ནས་ཀྱི་དེ་འདྲ་བྱེད་དུས་ད་ཡིན་ནའི་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་ང་ཚོ་གི་ལྟ་བར་ཞིག་ནས་རེད། རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་ད་ག་ནང་བཞིན་རྒྱ་ནག་གཞུང་གི་རྩ་ཁྲིམས་ལ་ལྟ་བར་ཞིག་ནས་རེད། གྲངས་ཉུང་མི་རིགས་ཀྱི་ཁྲིམས་ནང་ལ་ལྟ་བར་ཞིག་ནས་རེད། སྐད་ཡིག་ཐོབ་ཐང་ལབ་ཡ་དེ་གཞི་རྩའི་ཐོབ་ཐང་ཅིག་ཡིན་པ་དེ་གསལ་པོ་འཁོད་བསྡད་ཡོད་རེད། བྱས་ཙང་འདི་ཨེ་ནས་ཡང་དཀའ་ངལ་ཅིག་ག་རེ་འདུག་ལབ་ན་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ལ་འདི་ལ་གེ་ལ་གེ་ལ་ཡང་སྐད་ཆ་གཞན་པ་ཅིག་བཤད་ཀྱི་ཡོད་རེད། སྐད་ཆ་གཞན་པ་ག་རེ་བཤད་ཀྱི་ཡོད་ལབ་ན་ཨེ་ནས་普通话ལབ་ཡ་དེ་ཁོང་ཚོས་ཀྱི་ད་ལྟ་རྒྱ་སྐད་ཅིག་ཡོད་རེད་བ། པེ་ཅིང་གི་སྐད་ཐོག་ནས་རྒྱག་ཡ་རྒྱ་སྐད་དེ་普通话དེ་ཨ་ནི་རྒྱལ་ཁབ་ཀྱི་ཡོངས་ཀྱི་ཨ་ནི་སྐད་ཡིག་ཡོད་ནའི་མེད་ནའི་དེ་ཡིན། ཨ་ནི་རྒྱལ་ཁབ་ནང་ལ་མི་ཡོད་རྒྱུ་ཚང་མ་普通话དེ་ཡིན་གཅིག་མིན་གཅིག་སྦྱང་དགོས་རེད། ཨ་ནི་འདི་ག་ལ་ང་ཚོས་ཀྱི་འབད་བརྩོན་བྱེད་བྱས་སྐད་འདི་གང་མང་མང་ཁྱབ་ཡ་དང་བསླབ་ཡ་དང་འདི་བྱེད་དགོས་རེད་ལབ་དུས་ཙམ་པ་ལ་འདི་གཉིས་ཕར་ཚུར་འགལ་ཟླ་ཅིག་ཆགས་བསྡད་ཀྱི་འདུག་དོན་ཚན་འདི་གཉིས་གཅིག་ག་རེ་ལབ་ཡོད་ལབ་ན་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད་ལབ་ཡོད་རེད། བོད་སྐད་གཞན་པ་དེ་ལ་ག་རེ་ལབ་ཡོད་ལབ་ན། ཨ་ནི་རྒྱ་སྐད་འདི་ལ་ཨ་ནི་རྦད་ཁོ་ར་རྒྱལ་ཁབ་ཡོངས་ཀྱི་སྐད་ཡིག་དེ་རྒྱ་སྐད་བཟོ་དགོས་ཡོད་ལབ་དུས་ཙམ་པ་ལ་ཨ་ནི་ཏན་ཏན་འདི་ཡར་འགལ་ཟླ་ཆགས་དུས་ཨ་ནི་དཀའ་ངལ་གཅིག་ག་རེ་ལབ་ན་ད་ས་གནས་ཀྱི་ག་རེ་ལབ་དགོས་རེད། ལས་ཁུངས་དང་ས་གནས་གཞུང་གི་ད་ལས་ཀ་བྱེད་སྟངས་ཚོ་ཨ་ནི་ཏང་གི་དམར་ཤོག་ཚོགས་པའི་གི་ཁོ་རང་ཚོ་གི་ལས་བྱེད་པ་དང་འདི་ཚོ་གི་ད་ལྟ་རྩ་ཁྲིམས་འདི་ཚོ་ལག་བསྟར་བྱེད་དུས་ཙམ་པ་ལ་རྒྱ་སྐད་ལ་ཨ་ནི་ཁོང་ཚོ་གི་མཐོང་ཆེ་ཡ་སྤྲད། ཨ་ནི་བོད་སྐད་འདི་ད་དེང་སང་རྦད་ཁོ་ར་སྐད་ཡིག་གི་སློབ་སྦྱོང་བྱེད་ཡས་ཀྱི་ད་ཆུ་ཚོད་སྐར་མ་ཁ་ཤས་ཆུ་ཚོད་ཕྱེད་ཀ་གི་དེ་འདྲའི་འཛིན་གྲྭ་གཅིག་མ་ཤེས་ཀྱི་སློབ་ཚན་ཚང་མ་ཨ་ནི་བོད་རྒྱ་སྐད་ཐོག་ནས་བསླབ་དགོས་ཡོད་རེད་བ་ལགས། ལགས་སོ། ད་ད་ནང་བཞིན་ཨ་རིའི་ནིའུ་ཡོག་དུས་དེབ་ཀྱི་བརྙན་པར་འདིའི་ནང་ལ་ཡ་བཀྲ་ཤིས་དབང་ཕྱུག་ལགས་ལ་ཡ་བོད་ནང་ལ་ཡ་རང་ལུས་མེར་སྲེག་གི་གནས་ཚུལ་ཡོང་བཞིན་པ་དེ་ཚོའི་ཐོག་ལ་ཡ་བསམ་ཚུལ་བཀའ་འདྲི་ཞིག་ཞུས་ཤག་འདིའི་ནང་བརྙན་འཕྲིན་འདིའི་ཐོག་ལ་ཡ་ཁོ་རང་གིས་འདི་འདྲས་ཅིག་གསུངས་ཤག་འདི་གཟིགས་རོགས་གནང་། 从2009年到现在，有140多个人的自焚。他们自焚不仅仅是为了自己家里的事，一点事情，或者说是跟 2009ལོ་ནས་བཟུང་བྱས་ད་བར་དུ་རང་ལུས་མེར་སྲེག་བཏང་མཁན་140ཙམ་བྱུང་ཡོད་རེད། ཁོང་ཚོས་རང་ལུས་མེར་སྲེག་བཏང་དགོས་དོན་ནི་ཁྱིམ་ཚང་གི་གནས་ཚུལ་ཆུང་ཆུང་ཅིག་གི་དོན་དག་མ་རེད། ཁོང་ཚོས་ཀྱང་རང་མི་རིགས་ཀྱི་རིག་གཞུང་རྩ་མེད་དུ་འགྲོ་གི་ཡོད་པའི་དཀའ་ངལ་དེ་ཚོ་མཐོང་བ་དང་། ཡིན་ན་ཡིན་ན་ཞུ་ས་དང་ཐག་གཅོད་ཐུབ་ཡ་མེད་པ་ཞིག་མཐོང་སྟེ་ཨ་ནི་ལངས་པ་དེ་འདྲ་ཞིག་བདམས་པ་རེད་བསམ་གྱི་འདུག་ཡིན་ནའི་ངས་ད་རེས་རྒྱ་ནག་གཞུང་གི་ཁྲིམས་ལུགས་ལྟར་གྱི་འགྲོ་སྟངས་དང་མཐུན་པའི་ཐོག་ནས་ཐབས་ཤེས་བྱས་པའི་ཐོག་ནས་དཀའ་ངལ་དེ་ཚོ་སེལ་ཐབས་བྱེད་ཀྱི་ཡོད་ཟེར་བྱས་བཀྲ་ཤིས་དབང་ཕྱུག་ལགས་གསུངས་པ་དེ་བརྙན་པར་དེའི་ནང་ལ་ཡང་བཀོད་ཤག་ད་ག་ནང་བཞིན་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ལ་ཡིན་པ་ཡིན་ནའི་རྒྱུན་དུ་ད་ཕ་ཡུལ་ན་སྐྱེ་རྒུ་མདོ་ལ་ཡ་བོད་ཡིག་སློབ་ཁྲིད་བྱེད་ཡག་གི་ཐོག་ལ་ད་དགེ་རྒན་གྱི་ཐོག་ནས་བོད་ཡིག་སློབ་ཁྲིད་བྱེད་ཡག་གི་ཐོག་ནས་དཀའ་ངལ་འཕྲད་མྱོང་ཤག་ཁོ་རང་སྤྱིར་བཏང་གི་ཚོང་པ་ཅིག་རེད་འདུག་ད་ག་ནང་བཞིན་གྱི་ད་ཁོ་རང་ག་སོ་རེད། དྲ་རྒྱའི་ཐོག་ལ་ཡ་བོད་ཀྱི་དཀའ་ངལ་ལ་སེམས་ཁུར་བྱས་པའི་གནས་ཚུལ་དེ་འདྲའི་རྩོམ་བྲིས་པའི་སྐབས་སུ་དགག་བྱ་ཕོག་པ་དང་དེའི་སྔོན་ལ་འཛིན་བཟུང་བྱས་པ་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་རྗེས་དེ་འདྲ་རེད་ཤག་རྣམ་པ་ཚོས་འགྲོ་བ་མིའི་ཐོབ་ཐང་གི་ག་སོ་རེད་བསྟི་གནས་ཁང་ནས་བཀྲ་ཤིས་དབང་ཕྱུག་ལགས་སྐོར་གནས་ཚུལ་རྒྱས་པ་ད་དུང་ག་རེ་ག་རེ་གསན་གནང་ཡོད་ན། ལགས། ད་ང་ཚོ་ད་ལྟ་གནས་ཚུལ་བྱུང་བསྡད་དེ་ད་མང་ཆེ་ཅིག་ད་ལྟ་ཨ་རིའི་ད་ལྟ་གསར་ཤོག་ནང་ལ་འཁོད་བསྡད་པ་དེ་ཆགས་ཀྱི་འདུག་ཨ་ནི་སྤྱིར་བཏང་ནས་དམིགས་བསལ་ད་ལྟ་འདི་ཞུས་ན་བསམ་སོང་། ད་ལྟ་འདི་བརྙན་པར་དེ་ནང་ལོགས་ལ་དཔེར་ན་ཆ་བཞག་ན་ཆབ་སྲིད་བཙོན་པའི་གི་གྲངས་འབོར་ཅིག་སླེབས་ཀྱི་ཡོད་རེད། འདི་ནང་ལོགས་ལ་ཆབ་སྲིད་བཙོན་པའི་གྲངས་འབོར་དེ་ང་ཚོ་ལྟེ་གནས་ཁང་ངོས་ནས་སྤྲད་ཀྱི་ཡོད་རེད་ལབ་ནས་ཞུ་ཡས་ཡིན། འདི་གནད་འགག་ཆགས་ཀྱི་འདུག་ག་ཅི་ལབ་ན་ད་ལྟ། ལའོ། ད་འདི་རྒྱ་ནག་གཞུང་གིས་སྤྱིར་བཏང་ནས་སྦས་གསང་བྱེད་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་ཡང་བོད་པའི་གི་ཚོགས་པ་ཅིག་ངོས་ནས་འདུག་བཞིན་གྲངས་འབོར་སླེབས་དེ་ཡང་ཅིག་ང་ཚོ་ཅིག་དོ་སྣང་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཅིག་ཆ་བཞག་པ་ཞིག་ན་ད་ལྟ་ཁོ་རང་གི་ད་དཀའ་ངལ་འདི་ད་རྒྱ་ནག་གཞུང་གིས་སྤྱིར་བཏང་ནས་ད་ཁོ་རང་སྐད་ཡིག་སྒང་ལ་དཀའ་ལས་མང་པོ་རྒྱག་བསྡད་མཁན་རེད། ད་བར་དུ་ཁོ་རང་སེམས་ཁུར་བྱེད་བསྡད་མཁན་རེད། དེ་སྒང་ལ་དྲ་རྒྱ་ཐོག་ལ་གི་ཁོ་རང་ཝེ་པོ་དང་དེ་ཚོ་སྒང་ལ་ཁོ་རང་གི་དེ་འདྲའི་སོ་སོ་གི་བསམ་འཆར་དང་དེ་འདྲའི་ད་བསམ་ཚུལ་མང་པོ་ཅིག་བཀོད་བསྡད་མཁན་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་ཁོ་རང་གི་སྐད་ཡིག་གཅིག་པུ་མིན་པ་ཨ་ནི་བོད་པའི་གི་རྒྱ་ཆེ་ས་ནས་བོད་པའི་གི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་དང་དེ་ཚོ་ཉམས་ཆག་ག་ཚོད་འགྲོ་གི་ཡོད་མེད། ཐ་ན་ཁོ་རང་གི་ཅིག་ང་ཚོ་ད་ལྟ་རྟ་རྒྱུག་གི་དུས་དྲན་དེ་འདྲའི་ང་ཚོ་བོད་ནང་ལོགས་ལ་ད་ཚུགས་སྲོལ་ཡོད་རེད་བ། རྟ་རྒྱུག་དེ་འདྲའི་ད་སྐྱེ་རྒུ་མདོ་ལ་རྟ་རྒྱུག་དེ་འདྲའི་གི་འགྲན་བསྡུར་ཅིག་ཁ་ཐུག་གི་ཁོ་རང་གི་ཨ་ནི་རྒྱ་ནག་གཞུང་གི་ད་བོད་ནང་ལོགས་ལ་ད་ཐ་ན་བེད་ཁོ་རང་དུས་དྲན་སོགས་དེ་ཚོ་གི་ཨ་ནི་ཅིག་ཆབ་སྲིད་ཀྱི་ངོ་བོ་ལ་བསྒྱུར་བྱས། ཨ་ནི་འདི་ཚོ་བོད་མི་འདི་ཚོ་ཀླད་པ་ནང་ལོགས་ལ་ཨ་ནི་ཅིག་ཆབ་སྲིད་ཀྱི་ཁོ་རང་ཚོ་རྒྱ་ནག་གཞུང་གི་ལྟ་བ་མང་པོ་ཅིག་དམར་ཤོག་གི་ལྟ་བ་མང་པོ་ཅིག་བླུག་ཡ་དང་གཞུང་གི་ཆབ་སྲིད་ཀྱི་ལྟ་བ་མང་པོ་ཅིག་བླུག་ཡ་དང་དེ་འདྲས་ལ་བེད་སྤྱོད་བྱེད་ཀྱི་ཡོད་པ་དང་དེ་འདྲས་ཁོ་རང་གི་འགྲེལ་བཤད་གསལ་བོ་ཅིག་བསྐྱོན་བྱས་གང་ཅི། བཀྲ་ཤིས་དབང་ཕྱུག་ལགས་འདི་སྔོན་ནས་ཕྱག་ལས་མང་པོ་ཅིག་གནང་བསྡད་ཡོད་རེད། འདི་རྒྱལ་ཁབ་ནང་ལོགས་ལ་ཝེ་པོ་དང་འདི་འདྲའི་སྒང་ལ་བྲིས་བསྡད་ཡོད་རེད། ཨ་ནི་མཐའ་མ་དེ་ལ་ད་ཁོ་རང་འཇུ་བཟུང་བྱེད་ཡ་དེ་ཕྱི་རྒྱལ་གྱི་ཨ་ནི་གསར་འགོད་པ་ཅིག་ལ་ཁོ་རང་སྐད་ཆ་བཤད་པ་མ་ཚད་ཁོ་རང་ཅིག་གདོང་པ་དེ་ཚོའི་ཁོ་རང་མ་སྦས་བྱས་པ་ཚང་མ་སྟོན་བྱས་ཁོ་རང་གི་སྐད་ཆ་བཤད་འདི་ག་གི་ད་བློ་ཁོག་ཅིག་བྱེད་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་གིས་ཏན་ཏན་འདི་ལ་ཉེན་ཁ་ཅིག་མཐོང་བྱས་ཁོ་རང་འཇུ་བཟུང་བྱས་བཞག་ཨ་ནི་སྐབས་དེ་དུས་ཙམ་པ་ལ་བརྙན་པར་དེ་མར་ཐོན་དུས། ང་རང་ཚོའི་ངོས་ནས་ད་འཇུ་བཟུང་ད་བྱེད་ཡ་ཡིན་ཤག་བསམ་སོང་། ཡིན་ནའི་ད་ཅིག་སྒུག་བསྡད་ཡིན། དྲང་པོ་བཤད་པར་ཞུས་ན། ག་ཅི་ན་ན་རྒྱ་ནག་གཞུང་གིས་མང་ཆེ་བྱེད་སྟངས་ག་རེ་བྱེད་ཀྱི་འདུག་ན་དང་པོ་ཅིག་གནས་ཚུལ་ཅིག་བྱུང་དུས་ཙམ་པ་ལམ་སང་ཁོང་ཚོ་འཇུ་བཟུང་བྱེད་ཀྱི་མི་འདུག་ཅིག་ཕྱི་ལོགས་ཡིན་ནའི་གི་གནས་ཚུལ་དེ་ཚོ་མར་འཇམ་བཅུག་ཕྱི་ལོགས་མི་ཡས་དོ་སྣང་ཅི་མ་བྱེད་མ་བྱས་དོ་སྣང་མ་བྱེད་དུས་ཨ་ནི་ཁོང་ཚོ་རྐུ་མ་འགྲོ་འགྲོ་བྱས་ནི་མི་བཀྱག་ནས་ཁྱེར་འགྲོ་གི་ཡོད་རེད། བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཆ་བཞག་པ་ཞིག་ན་འཇུ་བཟུང་བྱེད་དུས་ཙམ་པ་ལ། ཁྲིམས་ཐོག་ནས་ཡིག་ཆ་བཅས་ཡོད་མ་རེད། ཁྲིམས་འགལ་ཁོ་རང་གི་ཐོག་ནས་ནང་ནས་བཀྱག་བྱས་ཁྱེར་འགྲོ་བྱས་ཐ་ན་ཁོ་རང་ནང་མི་སྤུན་ཀྱག་དེ་ཚོས་ཧ་མ་གོ་བྱས་ག་བ་ཡོད་མེད་རྒྱུན་རིང་པོ་ཧ་མ་གོ་ད་ཡིན་ནའི་འདི་བཀྲ་ཤིས་དབང་ཕྱུག་ལགས་དང་པོ་ཡི་ཆགས་ཀྱི་མི་འདུག་བོད་ནང་ལོགས་ལ་འཇུ་བཟུང་དང་དེ་ཚོ་ཚང་མ་ད་ག་རང་བྱེད་ཀྱི་ཡོད་རེད། འདུག་བཀྱག་ནས་ཁྱེར་འགྲོ་བའི་མཚན་ལ་མི་བེད་ཁོ་རང་ཉལ་བསྡད་དུས་ནང་ལོགས་ཉལ་བསྡད་དུས་སྒོ་དེ་ཚོ་བརྡུངས་བྱས་སྒོ་བཅག་ནས་ནང་ལོགས་འཛུལ་ཉེན་རྟོག་པ་མི་བཀྱག་ནས་ཁྱེར་འགྲོ་ཡ་ད་བེད་ད་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་ད་བོད་མི་དེ་ཚོ་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་ལགས། ནོ། བརྙན་པར་འདིའི་ནང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་མཇུག་ཏུ་ཡ་ད། ཁོ་རང་གིས་རང་ལུས་མེར་སྲེག་བཏང་མཁན་གྱི་མི་དེ་ཚོའི་གི་བྱེད་སྟངས་དེ་ཚོ་ལ་ཡ་གོ་ཤེས་མཐུག་པོ་འདུག་ག་རེ་ཟེར་ན་ད་དཀའ་ངལ་འཕྲད་པའི་སྐབས་སུ་ཞུ་ས་དང་ཐག་གཅོད་བྱེད་ཡ་མེད་དུས་ཙམ་པ་ཨ་ནི་ལངས་པ་དེ་འདྲས་ཅིག་མ་བཏང་ཀ་མེད་དེ་འདྲས་ཆགས་ཀྱི་ཡོད་རེད། ཁོ་རང་ཡིན་པས་ནས་འགྲོ་ས་བྱེད་ས་མེད་པའི་སྐབས་སུ་ད་རང་ཤི་རྒྱབ་མ་སྲིད་པ་མ་རེད་ཟེར་བྱས་དེ་འདྲས་ཀྱི་གནས་ཚུལ་གསུངས་འདུག་ད་ད་ལྟ་ཁོ་རང་བཙོན་ལ་ཚུད་བྱས་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། ད་མཐའ་མཇུག་དེ་ལ་ཡ་ཚུན་ཚོམ་ལ་རྣམ་པ་ཚོ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་དེ་ཚོའི་སྐོར་ལ་ད་རྒྱ་ནག་གཞུང་ལ་འབོད་སྐུལ་ལྟ་བུ་ཅིག་ག་རེ་གནང་ཡ་ཡོད་ན། ད་ ད་བཀྲ་ཤིས་དབང་ཕྱུག་ལགས་ད་ལྟ་ཁོ་རང་གི་བརྙན་པར་དེ་ནང་ལ་ད་ལྟ་རང་ལུས་མེར་སྲེག་སྒང་ལ་ཁོ་རང་གི་གསུང་སྐྱོར་དེ་ཚོ་ལ་ང་ཚོ་གི་གལ་སྲིད་ཉན་པ་རེད་ཤི་ན། དངོས་གནས་རྒྱ་ནག་གཞུང་འདྲ་བོ་ཅིག་ཡིན་ན་དོ་སྣང་དངོས་གནས་ད་རྦད་དེ་དོ་སྣང་བྱེད་པ་མ་ཚད་འདི་ག་ལ་གང་མགྱོགས་མགྱོགས་ཨ་ནི་བོད་པའི་གི་དཀའ་རྙོག་དེ་སེལ་མ་ཐུབ་ན་འདི་ཉེན་ཁ་ཚ་བོ་ཅིག་ཆགས་ཡ་གི་ང་རང་ཚོ་ངོས་ནས་སེམས་འཚབ་བྱེད་དང་བྱེད་བཞིན་པ་ཡིན། དཔེར་ན་ཆ་བཞག་ན་ཁོ་རང་གིས་འདི་ན་ག་རེ་གསུངས་ཡོད་ལབ་ན། རང་ལུས་མེར་སྲེག་བྱེད་མཁན་དེ་ཚོ་གིས་ག་རེ་བྱས་ནས་བྱེད་པ། ད་ངས་མགོ་ཚོས་ཀྱི་འདུག་ཁོང་ཚོ་དཀའ་ངལ་འོག་ལ་ཁོ་རང་ཚོ་རང་ལུས་མེར་སྲེག་བྱེད་པ། ད་དཔེར་ན་ཆ་བཞག་ན་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཆ་བཞག་ན་རྒྱལ་ཁབ་ཀྱི་ཁྲིམས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ལོ་མང་པོ་ཅིག་ཁོ་རང་ཡར་བསྐོ་བཞག་བྱས་ནས་བྱས་ནས་ད་ཅིག་རྒྱལ་ཁབ་ཁྲིམས་ཀྱི་དབང་སྒྱུར་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་ག་རང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནང་ཡོད་རེད། རྒྱལ་ཁབ་ཁྲིམས་ཀྱི་དབང་སྒྱུར་བྱེད་ཀྱི་ལབ་དེ་ག་འདྲས་བྱེད་ཀྱི་འདུག་ཁོ་རང་གི་སྐད་ཡིག་དང་དེ་ཚོ་ཁོ་རང་གི་ཅིག་སྲུང་སྐྱོབ་བྱེད་ཡ་ཁ་ཅིག་བྱེད་དུ་བྱེད་ཡོད་རེད། ཡིན་ནའི་ད་ཁོ་རང་གིས་ད་རྦད་ཁོ་རང་བཙོན་ཁང་ནང་སླེབས་བསྡད་ཡོད་རེད། བྱས་ཙང་ཀ་ད་བོད་པའི་གི་ང་ཚོའི་གི་ད་ལྟ་བར་དུ་འཐབ་རྩོད་དེ་འཚེ་མེད་ཞི་བའི་ལམ་དང་དེ་འདྲའི་ཁོ་རང་ཐོག་ནས་ང་ཚོ་གི་འགྲོ་བྱས། ད་ག་རང་ག་ལ་ང་ཚོ་ཡིད་ཆེས་བློ་འགེལ་བྱེད་བྱས་འགྲོ་བྱས། ད་རྒྱ་ནག་གཞུང་གི་ལབ་རྒྱུ་དེ་ལ་ཡ་ད་ཡིན་ད་ཡིན་ད་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད། ད་ཁྱེད་རང་ཚོ་ཁྲིམས་འདི་ང་ཚོ་དབང་སྒྱུར་འདི་ག་འདྲས་བྱེད་འདི་ལམ་ཁ་ལ་འགྲོ་ནས་ད་འདི་གང་ཟག་བཀག་བཞག་དུས་ཙམ་པ་ལ་མི་ཡ་མ་ད་ཅིག་ག་ལབ་དགོས་རེད། དཀའ་ངལ་བཤད་ས་མི་འདུག་ཨ། དཀའ་ངལ་བཤད་པར་གཞི་ནས་ཀྱི་ཉན་མཁན་གྱི་ཡོད་མ་རེད། ཨ་ལེ་ངེད་ལ་དཀའ་ངལ་སེལ་ད་ཕར་བཞག་དཀའ་ངལ་བཤད་ས་གོ་རེ་ཡོད་མ་རེད། ད་བོད་ནང་ལོགས་དེ་འདྲས་བྱེད་དུས་ཙམ་པ་ལ་ད་ལྟ་ང་ཚོ་རང་ལུས་མེར་སྲེག་མི་150་ལྷག་ཅིག་རང་ལུས་མེར་སྲེག་བྱས་ཡོད་རེད། དེ་རྗེས་ལ་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་བཤད་ཐུབ་ཡ་ཁག་པོ་ཆགས་ཀྱི་རེད། འདི་གིས་ཨ་ནི་རྒྱ་ནག་གཞུང་ལ་རྗེས་མ་དཀོན་མཆོག་གསུམ་ཧབ་ཟུག་མ་བསྡུ་ཡ་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་ཟེར་ན་ང་ཚོ་འདི་ཞུ་ཡ་ཡིན། རྒྱ་ནག་གཞུང་ལ་གང་མགྱོགས་མགྱོགས་འདི་སྒང་ལ་ཅིག་ག་ལབ་དགོས་རེད། སེམས་ཁུར་བྱེད་བྱས་འདི་སྒང་ལ་ད་ཅིག་གང་མགྱོགས་མགྱོགས་སྲིད་ཇུས་འགྱུར་བ་མ་བཏང་བ་རེད་ཤི་ན། རྗེས་མ་དཀའ་ངལ་དངོས་གནས་ཁོ་ར་ད་ལྟ་རང་ལུས་མེར་སྲེག་སྐད་བཤད་དགོས་རེད། འདི་རྗེས་ལ་ག་རེ་ཆགས་ཀྱི་ཡོད་མེད་འདི་དཀའ་ངལ་ཆེན་པོ་ཅིག་རེད་བསམ་གྱི་འདུག་ང་ཚོ་རྗེས་འདི་སྒང་ལ་ང་ཚོ་ལྟེ་གནས་དངོས་གནས་ད་ལྟ་བཀྲ་ཤིས་དབང་ཕྱུག་གི་གནས་ཚུལ་འདི་རྒྱ་ནག་གཞུང་ངོས་ནས་བསམ་བློ་ནན་པོ་ཅིག་མ་ལེན་ན་འདི་སྒང་ལ་ལག་བསྟར་ཅིག་མ་བྱེད་ན་མགྱོགས་པོ་དཀའ་ངལ་ཆེན་པོ་ཆགས་ས་རེད་ལགས། ལགས་སོ། ཐུགས་རྗེ་ཆེ། ཚེ་རིང་མཚོ་མོ་ལགས། ད་ལྟ་ང་ཚོ་གོང་ལ་བཅར་འདྲི་ཞུ་ས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས་བཞུགས་སྒར་རྡ་རམ་ས་ལ་ནས་བཀའ་མོལ་གནང་བ། ཚེ་རིང་མཚོ་མོ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།